གྲུབ་ཐོབ་ཀྱི་རིམ་པ་བཞི་ག་རེ་སྒྲུབ་དགོས། ག་རེ་སྒྲུབ་རེད་ཟེར་ན་ད་ཚད་མ་ཆོས་ཅན། ཚད་མ་ཆོས་ཅན་དེ་ཚད་མིན་སྐྱེས་བུ་སྒྲུབ་དགོས། ཚད་མ་སྒྲུབ་དགོས་རེད། ཚད་མ་བསྟེན་ཡ་དེ་ཚད་མ་བསླུ་མེད་སྐྱེས་བུ་ཆེན་པོ་བསྟེན། བསྟེན་ན་ད་འདི་རིགས་ཚོད་རེད། འོ་འདི་དེ་ལ་དེ་བསྒྲུབ་བྱ་རེད་དོ། བསྒྲུབ་བྱ་དེ་བཞི་དེ་རེད་དོ། ལུགས་འབྱུང་རིགས་པ་བཞི་དང་ལུགས་ལྡོག་གི་འགྲེལ་པ་བྱེད་རོགས། ཚད་མ་ཀུན་བཏུས་ཆོས་ཅན་གྱི་འགྲེལ་པ་ཁོ་རང་གི་ཚད་མ་ཀུན་བཏུས་ཆོས་ཅན་ཁོ་རང་ག་རེ་སྟོན་གྱི་འདུག་ཚད་མར་གྱུར་པ་དེ་བསྒྲུབ་བྱ་རེད། ཚད་མར་གྱུར་པ་སྒྲུབ་བྱེད་དེ་ལ་ག་ཚོད་བཀོད་རེད། བཞི་བཀོད་ར། བཞི། ལུགས་འབྱུང་ལུགས་ལྡོག་གཉིས་རེད་བ། བཞི་རེད་ད། ལུགས་འབྱུང་རིགས་པ་བཞི་དང་ལུགས་ལྡོག་རིགས་པ་བཞི། བརྩེ་བ། འགྲོ་ལ་ཕན་བྱེད་པ། སྟོན་པ། བདེ་གཤེགས་སྐྱོབ་པ་གསུམ་བཀོད་རེད། ལུགས་འབྱུང་གི་རིགས་པ་བཞི་དང་ལུགས་ལྡོག་རིགས་པ་བཞི་རེད་བ། བཞི་རེད་དོ། དེ་གཉིས་ཀྱི་བསྒྲུབ་བྱ་ག་རེ། བསྒྲུབ་བྱ་ག་རེ། ཚད་མར་གྱུར་པ། ཚད་མར་གྱུར་པ་རེད་དོ། ཚད་མར་གྱུར་པ་ད་ཚད་མ་ཀུན་བཏུས་ཀྱི་ཚད་མར་གྱུར་པ་ཟེར་ཡ་དེ། ཚད་མ་ཀུན་བཏུས་ཀྱི་ཆོས་ཅན་ཡོད་ཡ་ཚད་མར་གྱུར་པ་ཟེར་ཡ་དེ། རྣམ་འགྲེལ་ལེའུ། སྒྲུབ་བྱེད་རེད། དེ་ནི་ག་ས། ལུགས་འབྱུང་གི་རིགས་པ་འགོ་བཙུགས་ཚར་མི་འདུག་འགོ་བཙུགས་ཚར་རེད། མཁས་གྲུབ་རྗེས་གསུང་ཡ་དེ་འདི་ལ་ད་ལྟ་སྒྲུབ་བྱེད་ཐམས་ཅད་གོང་ལས་དེ་ཟེར། ས་བཅད་ལ་མ་རེད་ད། རྗེ་རིན་པོ་ཆེ་བ་མ་རེད། རྒྱལ་ཚབ་རིན་པོ་ཆེ་བྱས་པ་ཡིན་ན་ཁོ་ས་བཅད་དང་བཅས་པ་ས་བཅད་ཀྱི་ཐོག་ནས་གསུང་གི་ཡོད་རེད། ཁོ་རྩ་བའི་ཐོག་ནས་མ་རེད། གཙོ་བོ་ས་བཅད་ཀྱི་ཐོག་ནས་གསུང་གི་ཡོད་རེད། ས་བཅད། ཐུབ་པ་ཚད་མར་གྲུབ་པ་དེ་ལ་ལུགས་འབྱུང་གི་སྟོན་པ་གང་ནས་ལམ་གྱི་སྟོན་པ་ལམ་གང་ནས་བྱོན་པའི་ཚུལ་བསྟན་པ་དང་། སྒྲུབ་བྱེད་དང་སྒྲུབ་གཞི། བསྒྲུབ་བྱ་ག་རེ། བསྒྲུབ་བྱ་རེད། ལུགས་འབྱུང་དང་ལུགས་ལྡོག་གཉིས་ཀྱི་དོན་དག་རྡོག་རྡོག་ག་རེ་སྒྲུབ་དགོས་རེད། སྟོན་པ་བཅོམ། ས་བཅད་ཀྱི་རྩ་བའི་ཐོག་ནས་བཤད་པའི་སྐད་ཆ་མ་རེད། ས་བཅད་ཀྱི་སྒོ་ནས་ས་བཅད་ཀྱི་ངང་ནས་བཤད་དེ་རེད། དོན་དག་རྡོག་རྡོག་ཚིག་པ་དགུ་དོན་དག་ཁྱོད་ད་ལྟ་དེ་གུས་ཞབས་སྐྱོར་ཞུ་ལགས་སོ། གཞུང་ཚིག་ལུགས་ལྡོག་ག་ནས་བཤད་ཀྱི་ཡོད། རྩ་བའི་ཚིག་རྣམ་འགྲེལ་ལེའུ་གཉིས་པ་གི། ལུགས་འབྱུང་ག་ནས་བཤད་ཀྱི་ཡོད། ལུགས་ལྡོག་ག་ནས་བཤད་ཀྱི་ཡོད། དེ་མགོ་ངོས་བཟུང་ཞུ་ལབ་དུས་ཀྱི། ལུགས་འབྱུང་གི་མགོ་ངོས་བཟུང་ན་དེ་ཚད་མ་བསླུ་མེད་སྐྱེས་བུ་ཆེན་པོ་བཞག་སོང་། དེ་ནས་བཟུང་སྟེ་ཁོ་རང་ཤེས་ཚར་རེད་ལབ་ཡིན། དེ་ལྟར་ལུགས་འབྱུང་ཨ། དེ་ནས་བཟུང་སྟེ་ཁོ་རང་ཤེས་ཚར་རེད་ལབ་ཡིན། ཤེས་ཚར་རེད། ཤེས་ཟིན་པ་རེད། ཤེས་བསྡད་པ་རེད། ད་དེ་ནས་བཟུང་སྟེ་ཤེས་པ་འགོ་ཚུགས་པ་རེད་ད། ག་རེ་ཤེས། ཤེས་ཟིན་པ་རེད། ག་རེ་ཤེས་རེད་ནས། ཤེས་བསྡད་ཡོད་རེད་ད། ལུགས་འབྱུང་གི་རིགས་པ་བཞིའི་ནང་ནས་ག་རེ་ཤེས་རེད་ད། དེ་ནི་རེད་ནི་ཤེས་པ་ཡོད་ས་མ་རེད། ལུགས་འབྱུང་རིགས་པ་བཞི་ཤེས་ན་ལུགས་འབྱུང་རིགས་པ་བཞིའི་ནང་ནས་ག་རེ་ཤེས། རེད་རེད་རེད། ལུགས་འབྱུང་གི་རིགས་པ་བཞི་རེད་བཤད་དེ་ད། དང་པོ་དེ་སྒྲུབ་བྱེད་ཐམས་ཅད་གོང་ལས། ག་རེ་ཤེས་རེད་ལེ། ལ། ལུགས་འབྱུང་རིགས་པ་བཞིའི་ནང་ནས་དང་པོ་དེ་ག་རེ། རིགས་པ་དང་པོ་དེ་ཨ་ནི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་དུ་ཡོད་པའི་བྱང་སེམས་ཚོགས་ལམ་ཐ་མ་ཐོབ་པ་དེ་ཆོས་ཅན། རང་རྒྱུད་ལ་ཕན་བཞེད་པ་ཞེས་པའི་སྐབས་ནས་བསྟན་པའི། སྟོན་པ་ཞེས་པའི་སྐབས་ནས་དེ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཆོས་ཅན་ཡིན་ཏེ། ཕན་བཞེད་པ་ཞེས་པའི་སྐབས་ནས་བསྟན་པའི། རིགས་པ་དེ་བ་བཀོད་ལས་བཀོད་མ་རེད་ད་ཁྱེད་རང་། སྙིང་རྗེ་ཆེན་པོ་དེ་རེད། སྒྲུབ་བྱེད་དེ་འགྲོ་ལ་ཕན་ཟེར་དེ་རེད་བ། རེད་རེད། སྙིང་རྗེ་ཆེན་པོ་དེ་རེད། འགྲོ་ལ་ཕན་བཞེད་པ་ཞེས་པའི་སྐབས་ནས་དེ་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་སྙིང་རྗེ་ཆེན་པོ་བཤད་ཚར་རེད། ཤེས་པ་འགོ་ཚུགས་པ་རེད་ཀྱེ། ག་ནས་འགོ་ཚུགས། ཤེས་པ་ག་ནས་འགོ་ཚུགས་རེད། ཤེས་པ་ཤེས་རེད།